ད་ནི་བརྩིས་པའི་མི་ལོ་8་ཙམ་གྱི་གོང་དབྱིན་ཡུལ་དུ་བཞུགས་མཁན་ལྒང་ཕུག་གི་ཁ་ལོ་བ་གཉིས་ནས་བཟོས་པའི་བོད་ཀྱི་རྒྱལ་དར་གྱི་རི་མོ་དང་ལྡན་པའི་བཀྲག་མདངས་ཅན་གྱི་ལྒང་ཕུག་གི་མིང་ལ་བཀྲ་ཤིས་རྒྱལ་མཚན་ཞེས་པ་ཞིག་བཟོས་ཡོད་པ་དེ། བར་ལམ་ཨི་ཊ་ལིའི་གངས་རི་མཐོ་ཤོས་གཉིས་པ་མོན་ཝི་ཛོ་ནས་འཕུར་ཏེ་ཆུ་ཚོད་3་ཙམ་གྱི་རིང་ནམ་མཁར་ལྡིང་སྟེ། ཁུལ་དེར་ཡོད་པའི་མི་ཚོས་མཐོང་ཐུབ་པ་དེས་བོད་དོན་གྱི་སྐོར་སླར་ཡང་ཁྱབ་བསྒྲགས་ཤུགས་ཆེ་ཞིག་བྱས་ཡོད་པའི་སྐོར་ཁོང་རྣམ་པས་སྤྱི་ཚོགས་དྲ་རྒྱ་ཕེས་བུག་གི་སྟེང་བཀོད་གནང་འདུག། འདས་པའི་དུས་ཡུན་གྱི་ནང་ལྒང་ཕུག་དེས་འཛམ་གླིང་གི་ལྒང་ཕུག་དུས་སྟོན་ལ་སོགས་པའི་འདུ་འཛོམས་ཁག་100་བརྒལ་བའི་ནང་མཉམ་ཞུགས་གནང་ཡོད་པ་དང་། མང་པོས་དེ་སྔ་མཐོང་མྱོང་མེད་པའི་ཡིད་དུ་འོང་བའི་བཀྲག་མདངས་ཅན་གྱི་རི་མོ་དེའི་མཚོན་དོན་དང་རྒྱབ་ལྗོངས་ལོ་རྒྱུས་སོགས་ཀྱི་སྐོར་ཤེས་ཐུབ་པའི་དགེ་མཚན་ཆེན་པོ་ཞིག་ཡོང་བཞིན་པ་རེད་འདུག། ཡང་འདས་པའི་ལོ་ཤས་ཀྱི་གོང་ལྒང་ཕུག་དེར་བརྡབ་སྐྱོན་ཕྲན་བུ་ཞིག་བྱུང་སྟེ་དུས་སྟོན་ཁག་གི་ནང་མཉམ་ཞུགས་བྱ་ཐུབ་མེད་ན་ཡང་། ད་ལྟའི་ཆར་བཟོ་བཅོས་ལེགས་གྲུབ་བྱས་ཟིན་ཏེ་སླར་ཡང་འཕུར་རྒྱུའི་གྲ་སྒྲིག་ཡིན་པའི་སྐོར་ངོ་དེབ་སྟེང་བཀོད་གནང་འདུག། ཡིད་དུ་འོང་བའི་ལྒང་ཕུག་བཀྲ་ཤིས་རྒྱལ་མཚན་ནས་བར་སྣང་སྟེང་འཕུར་བའི་སྐབས། མི་ཚོར་བོད་དང་བོད་མི་ཚོའི་གནད་དོན་གྱི་སྐོར་ཁྱབ་བསྒྲགས་ཆེན་པོ་ཞིག་འགྲོ་བཞིན་པར་སེམས་འཚབ་ཀྱིས་ཁུལ་དེར་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁག་ཅིག་ནས་ཀྱང་འགོག་རྒྱུའི་ཐབས་ཤེས་རིམ་པར་གནང་ཡོད་ན་ཡང་ལམ་ལྷོང་བྱུང་མེད་པའི་སྐོར་བརྒྱུད་ལམ་ཁག་གི་ནང་ཐོན་འདུག། རྒྱ་ནག་གཞུང་ནས་དུས་སྟོན་གྱི་ནང་ཆབ་སྲིད་ཀྱི་དྲིལ་བསྒྲགས་བྱས་ན་འགྲིག་གི་མེད་ཅེས་བཤད་ཡོད་ན་ཡང་། སྦྱིན་བདག་རྣམ་པ་གཉིས་དང་དུས་སྟོན་གོ་སྒྲིག་པ་ཚོས་ཉན་འཇོག་གནང་མེད་པ་རེད་འདུག། ལྒང་ཕུག་དེ་ཐོག་མར་ཕྱི་ལོ་2015་ལོར་དབྱིན་ཡུལ་ནས་ཡིན་པའི་པོལ་ཀྲོབ་སོན་དང་ཧེ་ཝིན་ཁྲའོ་ལི་རྣམ་གཉིས་ནས་ཁུལ་དེར་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་བོད་རིགས་སྤྱི་མཐུན་ཚོགས་པ་རྣམ་གཉིས་ལ་གོ་བསྡུར་སྦྱང་བཤེར་བྱས་ཏེ་ལག་བསྟར་གནང་པའི་མཇུག་འབྲས་ཤིག་ཡིན་པ་བརྒྱུད་ལམ་ཁག་གི་ནང་བཀོད་འདུག། དེ་ནི་རིམ་པས་ལྒང་ཕུག་ལེགས་པར་གྲུབ་མཚམས་སུ་སྤེན་གྱི་གྲོང་ཁྱེར་ཞིག་གི་ནང་མཛད་སྒོ་སྟབས་བདེ་ཞིག་ཚོགས་ཡོད་པ་དང་། སྐབས་དེར་བོད་པའི་བླ་མ་ཞིག་ནས་ཀྱང་ལྒང་ཕུག་གི་མིང་ལ་བཀྲ་ཤིས་རྒྱལ་མཚན་ཞེས་བཏགས་ཡོད་པ་རེད་འདུག། པོལ་ཀྲོབ་སོན་དང་ཧེ་ཝིན་ཁྲའོ་ལི་རྣམ་གཉིས་ནི་དུས་རྒྱུན་དུ་ནས་བོད་དོན་གྱི་ཐད་ལ་ཐུགས་ཁུར་ཅན་ཞིག་ཡིན་པ་མ་ཟད། ལྒང་ཕུག་གི་ལག་རྩལ་ལ་ཡང་དགའ་མོས་ཡོད་མཁན་གཅིག་མཚུངས་ཤིག་ཡིན་པ་རེད་འདུག། མང་པོས་ལྒང་ཕུག་གི་གཟུགས་ཚད་ཕི་ཊི་100་ཙམ་ཡོད་པ་དེའི་སྟེང་བོད་ཀྱི་རྒྱལ་དར་ཡོད་པ་དེ་ནི་འཛམ་གླིང་གི་ནང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཆེ་ཤོས་དེ་ཡིན་པའི་ཡིད་ཆེས་ཡང་བྱེད་ཀྱི་ཡོད་པ་རེད། སྤྱི་ཚོགས་དྲ་རྒྱ་ཕེས་བུག་གི་སྟེང་བོད་མི་དང་བོད་དོན་རྒྱབ་སྐྱོར་བ་མང་པོས་སྔ་ཕྱི་བར་གསུམ་གྱི་ནང་ཁོང་རྣམ་གཉིས་ལ་ཐུགས་རྗེ་ཆེ་ཡང་ཞུ་བཞིན་པ་རེད་འདུག། གོང་ཞུས་ཀྱི་གནས་ལུགས་རྣམས་བརྒྱུད་ལམ་དང་དྲ་ཚིགས་སོགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།